རང་སྐྲུན་ཚུལ། ད་ཐུབ་དབང་གིས་ཉན་རང་སྐྲུན་ཚུལ་ཇི་ལྟར་ཡིན་ཞེ་ན་ཟེར། སངས་རྒྱས་འཇིག་རྟེན་དུ་བྱོན་པ་ན་རྟེན་འབྲེལ་ཟབ་མོ་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ལ་ཟེར། འོ་ན་སངས་རྒྱས་འཇིག་རྟེན་དུ་བྱོན་པ་ན་རྟེན་འབྲེལ་ཟབ་མོ་དུ་ཟེར་གོ་ནོ་འདིར་རྒྱུ་མཚན་ཡོད་པ་རེད། སྟོང་ཉིད་ཟབ་མོ་ཟེར་གི་མེད་ནོ། འདི་ཟེར་གོ་ནི་རེད། འདི་སྟེང་ན་གོ་རྒྱུ་ཆེ་པོ་ཟེར་གོ་ནི། རྟེན་འབྲེལ་བསྟོད་པ་བཟོ་ན་ར། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར། ད་དེ་མོ་བསྐལ་བ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རང་བཞིན་གྱིས་སྟོང་པ། གཟིགས་ཤིང་འདོམས་པ་དེ་ལ་འདུད་དུ་ཟེར་གི་མེད་ནོ། རྒྱལ་བ་རང་བཞིན་གྱིས་མེད་པ། གཟིགས་ཤིང་འདོམས་པ་དེ་ལ་འདུད་དུ་ཟེར་གསུང་གི་མེད་ནི། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར་ནས། རྟེན་འབྱུང་གི་སྟེང་ན། ད་སྣང་བ་ར་སྟོང་པ་གཉིས་ཀྱི་ནང་ནས་ཅིག་སྣང་བ་གི་སྟེང་ན་བཤད་གོ་ནོ། འོ་དེ་གོ་རྒྱུ་ཆེན་པོ་ཟིག་ཡོད། དེ་ན་ད་འདི་སྟོང་པ་ཟེར་གོ་ནོ་དེ་ཅང་མེད་གི་སྟོང་པ་ཟིག་མིན་ནོ། ད་སྟོང་པ་དང་རྟེན་འབྱུང་། སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་སོང་བའི། ད་སྟོང་པ། འོ་དེ་མོ་ཟིག་གོ་དགོས། ད་སྟོང་པ་དང་རྟེན་འབྱུང་། ད་རྟེན་འབྲེལ་དོན་གཅིག་ཡིན་ཟེར་གོ་དུས་ད་ཚོ། དེ་གི་དོན་གཅིག་སོ་དེ་ཅིག་བྱས་པ་དང་མི་རྟག་པ་དོན་གཅིག་ཡིན་ཟེར་གོ་ནོ་དེ་མོ་ཡིན་ནི་མ་རེད། ད་ལྟ་བ་གི་བཤད་པ་རྫོགས་ཡོང་དུས་ད་ཚོ་ད། སྟོང་པ་སེམས་མ་ཤར་ཡོང་དུས་ད་ཚོ། དེ་གི་སྟོབས་ཀྱིས་རྟེན་འབྲེལ་ཤར་ཡོང་ཐུབ་གོ་ནོ། རྟེན་འབྲེལ་སེམས་མ་ཤར་ཡོང་དུས་ད་ཚོ། དེ་གི་སྟོབས་ཀྱིས་སྟོང་པ། འོ་དེ་སེམས་མ་ཤར་ཡོང་རྒྱུ་འོ་དེ་མོ་ཟིག་ཡོད་གོ། དེ་ཡིན་ན་ད་ལྟ་བ་གི་བཤད་པ་རྫོགས་ན་ད། སྟོང་པ་གི་སྟོབས་ཀྱིས། སྟོང་པ་གོ་ནོ་གི་སྟོབས་ཀྱིས་རྟེན་འབྲེལ་རྟོགས་རྒྱུ་ཟིག་ར། རྟེན་འབྲེལ་རྟོགས་ནོ་གི་སྟོབས་ཀྱིས་སྟོང་པ་གོ་རྒྱུ། འོ་དེ་ཡོད་གོ། ད་འདི་སྟོན་ཚིག་གི་སྟེང་ན་ར་དཔེ་ལེན་རྒྱུ་ན། དེ་མོ་གསུང་དགོས་ས་ཡོད་ནི། ད་འདི་ཐུར་མ་འདྲ་མ་དེ་མོ་ཤིང་ཐུར་གཅིག་འདི་གི་ཚུགས་མི་ཐུབ་གི་དེ་ཟེར་བཏང་ན། ཡ་ར་ཤིང་ཐུར་གཅིག་ཡ་ར་བརྩངས་བཞག་ན་ད་རང་ཚུགས་མི་ཐུབ་གི་མོ། ཚུགས་མི་ཐུབ་གི་དེ་ཟེར་བཏང་ན། དཔེ་དེའི་སྟེང་ནས། སྟོང་པ་དངོས་སུ་བསྟན་བཏང་ཟིག་ད་ཚུགས་མི་ཐུབ་གི་དེ་ཟེར་གོ་དུས་ད་ཚོ། དེ་གི་སྟོབས་ཀྱིས་ཆི་ཟིག་གོ་ཐུབ་གོ་ནི་རེད་ཟེར་ན་ད། གཞན་ཟིག་རག་ལས་གོ་ནོ། འོ་དེ་གོ་ཐུབ་གོ་ནི། འདི་གཞན་ལ་བརྟེན་དགོས་གི་དེ་ཟེར་ཡོང་དུས་ད་ཚོ། དེ་གི་སྣང་བ་དངོས་སུ་བསྟན་བཏང་ནི་རེད། ད་ཚུགས་མི་ཐུབ་ནོ་དེ། དེ་གི་སྟོབས་ཀྱིས་ད་སུ་གོ་ནི་ར་རྟོགས་ཐུབ་གོ་ནི། དེ་མོ་ཡིན་གྱི་ན་ད་འདི། ད་རྟེན་འབྲེལ་ཟབ་མོ་ཟེར་ནས་འོ་དེ་གསུང་གི་ད་ནོ། སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་སོང་བ་ར། ད་ཅང་མེད་ཀྱི་སྟོང་པ་ཙམ་མིན་ན་ནི། ད་སུ་གོ་ནི་ར། རྟེན་འབྲེལ་དུ་གྱུར་པའི་སྟོང་པ། རྟེན་ཅིང་འབྲེལ་འབྱུང་གི་སྟོང་པ། དེ་མོ་གོ་དགོས་ནོ། དེ་མོ་ཟིག་གི་འདི་གོ་བ་ལེན་རྒྱུ་དེ་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ད་འདྲ་ན་སངས་རྒྱས་འཇིག་རྟེན་དུ་བྱོན་པ་ན་སྟོང་པ་ཟབ་མོ་ཟེར། སྟོང་ཉིད་ཟབ་མོ་དེ་ཁས་ཟེར་གི་མེད་ནི། སངས་རྒྱས་འཇིག་རྟེན་དུ་བྱོན་པ་ན་རྟེན་འབྲེལ་ཟབ་མོ་དེ་གསུངས། ཨོ་ཡ། འདི་རྟེན་འབྲེལ་བསྟོད་པ་ན་ར་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་ཟེར། ཨོ་ཡ། ད་རྟེན་འབྱུང་། རྟེན་འབྱུང་གཟིགས་ནོ་གི་སྟེང་ནས་མཁྱེན་པ་བླ་ན་མེད་པ་ཟེར། རྟེན་འབྱུང་བསྟན་ནོ་གི་སྟེང་ནས་སྟོན་པ་བླ་ན་མེད་པ་ཟེར། འོ་ད་སྟོན་པ་བླ་མེད་དྲ། མཁྱེན་པ་བླ་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད་ཟེར། གང་ཞིག་ཟེར་ན་ད་རྟེན་འབྱུང་། ཨོ་ཡ། རྟེན་འབྱུང་གཟིགས་ནོ་གི་སྟེང་ནས་མཁྱེན་པ་བླ་ན་མེད་པ་ཡིན་ནོ་དེ་སྒྲུབ་དགོས་ནོ། རྟེན་འབྱུང་གཞན་ལ་བསྟན་ནོ་གི་སྟེང་ནས་སྟོན་པ་བླ་ན་མེད་པ་ཡིན་ནོ། ཨོ་ད་དེ་སྒྲུབ་དགོས་ནོ། དེས་ན་ད་དེ་མོ་སྐབས་ན་ར་རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་དུ་ཟེར་དགོས་ནོ་མིན་ཏེ། རྒྱལ་བ་རང་བཞིན་གྱིས་སྟོང་པ་གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས། སྟོང་ཉིད་གཅིག་པོ་གི་སྟེང་ན་དེ་ཁས་གསུང་གི་མེད་ནོ་དེ། ཆོས་ཟིག་ཡིན་ཟེར་གོ་ནོ། དེ་ལྟར་ན་གི་གོ་རྒྱུ་ཟིག་ཆོས་ཟིག་ཡོད་ཟེར་གོ་ནོ། དེ་མོ་གི་སྟེང་ནས་ད་འདི་ན་ར་སངས་རྒྱས་འཇིག་རྟེན་དུ་བྱོན་པ་ན་རྟེན་འབྲེལ་ཟབ་མོ་ཕྱིན་ཅི་མ་ལོག་པར་སྟོན་པ་ལ་འཇུག་ལ་ཟེར། འོ་ད་རྟེན་འབྲེལ་ཟབ་མོ་དེ་ཟེར་གོ་དུས་ད་ཚོ་ད་རྟེན་འབྲེལ་དང་སྟོང་པ་དོན་གཅིག་ཡིན་ཟེར་གོ་ནོ་གི་དེ་མོ་གི་རྟེན་འབྲེལ་ཟབ་མོ། འོ་ཡ། དེ་གོ་དགོས། སྟོང་ཉིད་ཟབ་མོ་དེ་གོ་དགོས། ཚུལ་དེ་ཉན་རང་གི་རིགས་ཅན་རྣམས་ཀྱིས་ཉན་པ་དང་། འོ་ད་དེ་ལྟ་བུའི་ཚུལ་དེ། འོ་ཡ། རྟེན་འབྲེལ་ཟབ་མོ་གི་ཚུལ་དེ། ཉན་རང་གི་རིགས་ཅན་རྣམས་ཀྱིས་ཉན་པ་དང་། སངས་རྒྱས་ལས་ཉན། ཐོས་པའི་དོན་སེམས་པ་དང་ཟེར། འོ་ཐོས་དོན་དུ་རང་གིས་ཡང་དང་ཡང་དུ་བསམ། བསམ་པའི་དོན་བསྒོམ་པར་འགྱུར་ལ་ཟེར། བསམ་པ་གི་དོན་དུ་ཡང་དང་ཡང་དུ་གོམས་པར་བྱེད་པ། འོ་ཡ། བསམ་པའི་དོན་བསྒོམ་པར་འགྱུར་ལ་ཟེར། ད་ཐོས་བསམ་སྒོམ་གསུམ་གྱི་རིམ་པ་དེའི་སྟེང་ནས། ད་དེ་འདྲ་བའི་རིམ་པ་ལས་ཀྱང་ཟེར། འོ་ཡ། ད་ཐོས་བསམ་སྒོམ་གསུམ་གྱི་རིམ་པ་དེ་ལས་ད་རང་འབྲས་བུ་གང་ལ་མོས་པ་ཇི་ལྟ་བ་བཞིན་དུ་ཟེར། འོ་ད་རང་འབྲས་བུ་གང་ལ་མོས་པ་ཟེར། ད་ཉན་ཐོས་ན་ཉན་ཐོས་ཀྱི་བྱང་ཆུབ་ལ་མོས་པ་དེ་རེད་མོ། རང་རྒྱལ་ན་རང་རྒྱལ་གྱི་བྱང་ཆུབ་ལ་མོས་པ་དེ་རེད་མོ། རང་འབྲས་བུ་གང་ལ་མོས་པ། ད་འདི་གྲུབ་མཐའ་བཟོ་དེ་ན་དེ་ཁེ་བོ་ནོ། སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་མོས་པ་མི་འདྲ་བ་གསུམ། འོ་དེ་ལས་ད་སྒྲུབ་པ་མི་འདྲ་བ་གསུམ། དེ་ལས་འབྲས་བུ་མི་འདྲ་བ་གསུམ་ཟེར། འོ་ད་དེ་མོ་གི་ཁེ་ད་འདོད་པ་སྒྲུབ་པ་འབྲས་བུ་འོ་དེ་འོ་ནི། མོས་པ་གི་སྟེང་ན་མོས་པ་མི་འདྲ་བ་གསུམ་གི་སྟེང་ནས་ད་དོན་གཉེར་མི་འདྲ་བ་གསུམ་བྱུང་དང་། ད་མོས་པ་ཟེར་གོ་ནོ་དེ། མོས་པ་ཟེར་གོ་ནོ་འདི་གཞུང་ཆེན་མོ་ན་འདི་དོན་གཉེར་གྱི་འདུན་པ་ར་བོ་ཡིད་ཆེས་ཀྱི་དད་པ་གི་སྟེང་ནས་མོས་པ་ཟེར་གོ་ད་ཚོ། ད་འདི་ནས་ཡིན་གྱི་ན་དོན་གཉེར་གྱི་འདུན་པ། འོ་ཡ། ད་རང་འབྲས་བུ་གང་ལ་མོས་པ་དེ་ད་འབྲས་བུ་གང་དོན་དུ་གཉེར་བ། འོ་ཡ། འབྲས་བུ་གང་འདོད་པ་དེ་ཟེར་གོ་ནི། འོ་ད་ཇི་ལྟ་བ་བཞིན་དུ་ཉན་རང་ཉིད་ཀྱི་འདོད་པ་རྫོགས་པར་འགྱུར་བའི་ཕྱིར་ཟེར། འོ་ད་རང་གི་འདོད་པ་རྫོགས་པར་འགྱུར་གི། ད་རང་གི་འདོད་པ་རྫོགས་པར་འགྱུར་གི་ཟེར་གོ་ད་ཚོ་ད་ཉན་ཐོས་གི་ཉན་ཐོས་དགྲ་བཅོམ་པའི་གོ་འཕང་དུ་འདོད་གོ། རང་རྒྱལ་གི་རང་རྒྱལ་དགྲ་བཅོམ་པའི་གོ་འཕང་དུ་འདོད་གོ། ད་འདོད་པ་རྫོགས་དགོས་དང་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་དགོས་དང་། འོ་ད་དེ་ཐོབ་དགོས་དང་ནི་རེད་དྲ་ར། ཉན་རང་ཉིད་ཀྱི་འདོད་པ་རྫོགས་པ་ལ། ཉན་རང་གི་བྱང་ཆུབ་ཏུ་ཐོབ་དགོས་དང་ནི་རེད་དྲ་ར། ཡང་ཚེ་དེ་ཐོབ་དགོས་ནོ་གི་ངེས་པ་དེ་ཡང་ཡོད་ནི་མ་རེད། ད་དེ་རིང་ཞུ་ནས་ཡོང་རྒྱུ་རེད། འོ་ཡ། རྫོགས་པར་འགྱུར་བའི་ཕྱིར་དེ་ཉིད་ཐུབ་དབང་གིས་བསྐྲུན་པའོ་གསུངས། འོ་ད་ཉན་རང་ཉིད་ཐུབ་དབང་གིས་བསྐྲུན་སོ་དེ་མོ་དེ་མོ་གོ་དགོས། གལ་ཏེ་ཉན་ཐོས་ཀྱི་རིགས་ཅན་མང་བས་སངས་རྒྱས་ལས་ཆོས་ཐོས་པའི་ཚེ་དེ་ཉིད་ལ་བྱང་ཆུབ་མངོན་དུ་བྱེད་ཀྱང་དུ་ཟེར། འོ་ད་ཉན་ཐོས་ཀྱི་རིགས་ཅན་མང་ང་ཟིག་གི། འོ་ད་སངས་རྒྱས་ལས་དངོས་སུ་ཆོས་ཐོས་ནོ་གི་ཚེ་དེ་ལ། མཐོང་ཆོས་ཀྱི་ཚེ་དེ་ལ། འོ་ཡ། བྱང་ཆུབ་མངོན་དུ་བྱེད་ཀྱང་དུ་ཟེར། ཉན་ཐོས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཐུབ་གི། བྱེད་ཀྱང་རང་རྒྱལ་གྱི་རིགས་ཅན་རྣམས་ཀྱིས། འོ་ད་རང་རྒྱལ་གྱི་རིགས་ཅན་གྱིས་ཚེ་དེ་ཉིད་ལ་རང་གི་བྱང་ཆུབ་མངོན་དུ་བྱེད་མི་སྲིད་པས་ཟེར། འོ་མངོན་དུ་མི་བྱེད་པས་ཟེར། འོ་ད་ཚེ་དེ་ལ། འོ་ཡ། ད་སངས་རྒྱས་ལས་རྟེན་འབྲེལ་ཟབ་མོ་གི། ད་འདི་རྟེན་འབྲེལ་ཟབ་མོ་ཉན་ནོ་གི། འོ་ཡ། ཚེ་དེ་ཉིད་ལ་ད་རང་གི་བྱང་ཆུབ་མངོན་དུ་མི་བྱེད་པས་ཟེར། མི་བྱེད་ནོ་གི། དེ་དག་གིས་ཐུབ་པས་གསུངས་པའི་དོན་ལ་ཟེར། འོ་ད་རང་རྒྱལ་དེ་དག་གིས་ཐུབ་པས་གསུངས་པའི་དོན་ལ། ཐོས་བསམ་སྒོམ་གསུམ་བྱས་པས་རང་གི་འདོད་པ་རྫོགས་པ་མི་འཐད་དོ་སྙམ་ན་ཟེར། འོ་ད་རང་གི་འདོད་པ་རྫོགས་པ་དེ་མི་འཐད་གི་དུ་འདོད་ན། སྐྱོན་མེད་དེ་ཟེར། དེ་སྐྱོན་མེད་ཟེར། གལ་ཏེ་རང་རྒྱལ་གྱི་རིགས་ཅན་ཁ་ཅིག་སྟོན་པས་རྟེན་འབྲེལ་གསུངས་པ་ཉན་པ་ཁོ་ན་ལས་ཟེར། འོ་ད་རང་རྒྱལ་ཡོངས་རྫོགས་ར་མ་རེད། ད་རང་རྒྱལ་གྱི་རིགས་ཅན་ཁ་ཅིག་ཡིན་གྱི་ན་སྟོན་པས་རྟེན་འབྲེལ་གསུངས་པ་ཉན་པ་ཁོ་ན་ལས། དོན་དམ་པ་རྟོགས་པ་ལ་མཁས་པ་བྱུང་ཡང་ཟེར། འོ་ད་དོན་དམ་བདེན་པ། སྟོང་ཉིད་རྟོགས་པ་ལ་མཁས་པ་འོ་དེ་མོ་བྱུང་ན་ར། ཆོས་ཐོས་པའི་མཐོང་ཆོས་ཀྱི་སྐྱེ་བ་དེ་ཁོ་ན་ལ་ཟེར། འོ་ད་སངས་རྒྱས་ལས་ཆོས་ཐོས་པའི་མཐོང་ཆོས་ཀྱི་སྐྱེ་བ་དེ་ཁོ་ན་ལ་ཟེར། འོ་ཡ། ད་མྱིག་གིས་དངོས་སུ་རིག་ནོ་གི་ཚེ་དེ་ཁོ་ན་ལ་ཟེར། ད་མཐོང་ཆོས་ཀྱི་སྐྱེ་བ་ཟེར། འདི་གི་མཐོང་ཆོས་ཟེར་གོ་ནོ་ཆོས་འདི་ཚེ་ལ་འཇུག་ནོ་གི་སྐབས་ཡིན། ད་དཔེ་ལེན་རྒྱུ་ན། ཆོས་དོན་སྤྱི་ལ་འཇུག་ག་ཟེར་ནས་རྣམ་བཤད་རིགས་པ་ཟིག་ན་དེ་གསུང་གོ་ནོ། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་དངོས་དང་ཆོས་ལུགས་ལའོ་ཟེར་ནས། དེ་མོ་དོན་སྤྱི་ལ་འཇུག་ནོ་བཤད་གོ་ནོ་དེའི་སྐབས་ཀྱི་ད་ཚེ་ལ་འཇུག་ནོ། མཐོང་ཆོས་དེ་སྐོར་གྱི་ད་ཚོ་མཐོང་བའི་ཚེ། མྱིག་གིས་རིག་ནོ་གི་ཚེ། འོ་ཡ། ད་ཚེ་དེ་ལ་ཟེར་གོ་ནོ་དེ་རེད། ཆོས་ཐོས་པའི་མཐོང་ཆོས་ཀྱི་སྐྱེ་བ་དེ་ཁོ་ན་ལ་རང་རྒྱལ་གྱི་མྱང་འདས་མི་ཐོབ་མོད་ཀྱང་ཟེར་ནོ། འོ་དེ་ཁས་མི་ཐོབ་གི་ཟེར་ནོ། ད་སངས་རྒྱས་ལས་རྟེན་འབྲེལ་ཟབ་མོ་གི་ཆོས་ཐོས་ནོ་གི་མཐོང་ཆོས་ཀྱི་སྐྱེ་བ་དེ་ཁོ་ན་ལ། འོ་ཡ། རང་རྒྱལ་གྱི་མྱང་འདས་མི་ཐོབ་མོད་ཀྱང་ཟེར་ནོ། དེ་མི་ཐོབ་ནོ་བདེན་གི། སངས་རྒྱས་ཀྱི་རྟེན་འབྲེལ་བསྟན་པའི་རང་རྒྱལ་གྱི་སྒྲུབ་པ་བས་ཟེར་ནོ། འོ་ད་སངས་རྒྱས་ཀྱི་རྟེན་འབྲེལ་སྟོན་ཡུལ་ཡོད་གི་མོ། འོ་ད་བསྟན་ནོ་གི་རང་རྒྱལ་གྱི་སྒྲུབ་པ་བས། མྱོང་ངེས་ཀྱི་ལས་བསགས་པས་ལས་བསགས་པའི་ཚེ་དེ་ཉིད་ལ་འབྲས་བུ་མ་མྱོང་ཡང་སྐྱེ་བ་གཞན་དུ་ངེས་པར་མྱོང་བ་ལྟར་ཟེར་གོ་ནོ་འདི་དཔེ་ཡིན། འོ་འདི་གི་དོན་གྱི་སྟེང་ནས་རང་རྒྱལ་གྱི་སྒྲུབ་པ་བས་ཟེར་ནས་འདི་མན་ཆད་ལ་བརྗོད་ཀྱི། རང་རྒྱལ་གྱི་སྒྲུབ་པ་བས་ཚེ་འདིར་མྱང་འདས་མ་ཐོབ་ཀྱང་ཟེར། འོ་ཡ། རང་རྒྱལ་གྱི་སྒྲུབ་པ་བས་ཚེ་འདིར་མྱང་འདས་མ་ཐོབ་ཀྱང་། ཚེ་རབས་གཞན་དུ། འོ་ད་བསྐལ་པ་བརྒྱ་ཚུན་ཆད་ཀྱི་ནང་ན། ཚེ་རབས་གཞན་དུ་ངེས་པ་ཁོ་ནར་མྱང་འདས་ཐོབ་པའི་ཕྱིར་དང་ཟེར། འོ་ཡ། ད་ཚེ་རབས་གཞན་དུ་ངེས་པ་ཁོ་ནར། ད་ཡིན་གཅིག་མིན་གཉིས་མྱང་འདས་ཐོབ་པའི་ཕྱིར་དང་ཟེར། ད་ཐོབ་པའི་ཕྱིར་ཏེ། དཔེར་ན་མྱོང་ངེས་ཀྱི་ལས་བསགས་པས་ལས་བསགས་པའི་ཚེ་དེ་ཉིད་ལ་འབྲས་བུ་མ་མྱོང་ཡང་སྐྱེ་བ་གཞན་དུ་ངེས་པར་མྱོང་བ་བཞིན་ནོ་གསུངས། འོ་ལྟར། འདི་མིན་འདི་བར་གྱི་དཔེ་ཡིན་ནོ་མ་ཤེས་ན། ཡང་ཐད་ཀར། འདི་ཚིག་སྔ་མོ་ཐད་ཀར་སྦྱར་རེ་དེ་གས་སོང་ན་ཡང་གོ་བ་ལེན་ཐུབ་ནི་མ་རེད། འདི་དཔེ་ཡིན་ནི་བར་གྱི་འདི། དོན་གྱི་སྟེང་ནས། སངས་རྒྱས་ཀྱི་རྟེན་འབྲེལ་བསྟན་པའི་རང་རྒྱལ་གྱི་སྒྲུབ་པ་བས་ཚེ་འདིར་མྱང་འདས་མ་ཐོབ་ཀྱང་ཟེར་ནས་དོན་ན་བཞག་གོ། འོ་ཡ། ད་སངས་རྒྱས་ཀྱི་རྟེན་འབྲེལ་བསྟན་པའི་རང་རྒྱལ་གྱི་སྒྲུབ་པ་བས། འོ། དཔེ་གི་སྟེང་ན་དཔེ་གཞན་པ་འོ་གོ་མོ། མྱོང་ངེས་ཀྱི་ལས་བསགས་པས་ཟེར་ན། འོ་ད་ལས་ཀྱི་ནང་ན་མྱོང་ངེས་ཀྱི་ལས་ར་མྱོང་བར་མ་ངེས་པའི་ལས་འོ་དོ་འོ་གོ་མོ། ད་བྱས་བསགས་གཉིས་ཀ་ཚང་ནོ་གི་ལས་ན་མྱོང་ངེས་ཀྱི་ལས་ཡོད། འོ་མྱོང་ངེས་ཀྱི་ལས་བསགས་པས་ལས་བསགས་པའི་ཚེ་དེ་ཉིད་ལ་ཟེར་ནོ། འདི་མྱོང་ངེས་ཀྱི་ལས་བསགས་མཁན་དེ་ཅིག་རང་རྒྱལ་ལ་སྦྱོར་དགོས་ནོ་དེ་ཡིན་མ་རེད། འདི་དཔེ་རེད། མྱོང་ངེས་ཀྱི་ལས་བསགས་པས་ལས་བསགས་པའི་ཚེ་དེ་ཉིད་ལ་འབྲས་བུ་མ་མྱོང་ཡང་སྐྱེ་བ་གཞན་དུ་ངེས་པར་མྱོང་བ་ལྟར་ཟེར་ནོ། འོ་ཡ། འོ་ད་དཔེ་དེ་ལྟར་དུ་ད། ད་རང་རྒྱལ་གྱི་སྒྲུབ་པ་པོ་གིས་ར་ཚེ་འདིར་མྱང་འདས་མ་ཐོབ་ཀྱང་ཟེར་ནོ། འོ་རྟེན་འབྲེལ། སངས་རྒྱས་ཀྱི་རྟེན་འབྲེལ་བསྟན་ནོ། ད་སངས་རྒྱས་ལས་རྟེན་འབྲེལ་ཟབ་མོ་གི་དོན་ཐོས་ནོ་གི། ཚེ་འདི་ལ་མྱང་འདས་མ་ཐོབ་ཀྱང་ཚེ་རབས་གཞན་དུ་ངེས་པ་ཁོ་ནར་མྱང་འདས་ཐོབ་པའི་ཕྱིར་ཟེར་ནོ། འོ་དེ་རེད། ད་བར་གྱི་འདི་དཔེ་རེད། ད་འགྲེལ་རྒྱག་རིགས་ད་ཚོ་འདི་ཁས། སངས་རྒྱས་ཀྱི་རྟེན་འབྲེལ་བསྟན་པའི་རང་རྒྱལ་གྱི་སྒྲུབ་པ་བས་ཚེ་འདིར་མྱང་འདས་མ་ཐོབ་ཀྱང་ཚེ་རབས་གཞན་དུ་ངེས་པ་ཁོ་ནར་མྱང་འདས་ཐོབ་པ་ཡིན་ཏེ། དཔེར་ན་མྱོང་ངེས་ཀྱི་ལས་བསགས་པས། མྱོང་ངེས་ཀྱི་ལས་བསགས་པས་ལས་བསགས་པའི་ཚེ་དེ་ཉིད་ལ་འབྲས་བུ་མ་མྱོང་ཡང་སྐྱེ་བ་གཞན་དུ་ངེས་པར་མྱོང་བ་བཞིན་ནོ་ཟེར་ནོ། དོན་དག་འདིར། ཡང་དེ་ནས་སྔར་སངས་རྒྱས་ཀྱི་ཆོས་བསྟན་པ་ལ་ཉན་བསམ་སྒོམ་གསུམ་བྱས་པས་ཟེར། འདོད་པ་རྫོགས་པར་བཤད་པ་ནི་ཟེར། འོ་ད་གོང་ནས་སངས་རྒྱས་ཀྱི་ཆོས་བསྟན་པ་ལ་ད་ཐོས་བསམ་སྒོམ་གསུམ་བྱས་ནོ་བཏང་ནས་ཉན་རང་གི་འདོད་པ་རྫོགས་ཟེར་ནས། འོ་དེ་ཉན་རང་གི་འདོད་པ་རྫོགས་པར་བཤད་པ་ནོ་དེ་ཡིན་ན་ཚེ་དེ་ཁོ་ན་ལ་བསམ་ནས་བཤད་པ་མིན་པའི་ཕྱིར་རོ། འོ་ཡ། ད་སངས་རྒྱས་ལས་རྟེན་འབྲེལ་ཟབ་མོ་གི་ཆོས་ཐོས་ནོ་གི་ཚེ་དེ་ཁོ་ན་ལ་བསམ་ནས་བཤད་ནོ་མ་རེད། ད་འདི་གི་ད་གཙོ་བོ་ཡི་དང་དེ་དང་ད་སྐབས་འདི་གི་དོན་གཙོ་བོ་ཤེས་ད་གོ་བ་ལེན་ཐུབ་གི། ད་ཚེ་དེ་ཁོ་ན་ལ་བསམ་ནོ་ཡིན་ནོ་གི་སྟེང་ནས་རྩོད་པ་འདྲ་མི་འདྲ་ཡོང་ན། ད་འདི་སྐབས་ཀྱི་དོན་དག་མ་གོ་ནོ་གི་སྟེང་ནས་རྩོད་པ་ཡིན་ནོ་ད་ཤེས་ཡོང་། དེ་ལྟར་ཡང་བཞི་བརྒྱ་པ་ལས་ཟེར། གོང་མ་བཞི་བརྒྱ་པ་ན། དེ་ཉིད་ཤེས་པས་གལ་ཏེ་འདིར། མྱ་ངན་འདས་པ་མ་ཐོབ་ཀྱང་། སྐྱེ་བ་གཞན་དུ་འབད་མེད་པར། ངེས་པར་ཐོབ་འགྱུར་ལས་བཞིན་ནོ་ཞེས་དང་ཟེར། འོ་ད་དེ་ཉིད་ཤེས་པས་གལ་ཏེ་འདིར་ཟེར། ད་འདི་ར་རང་རྒྱལ་ལ་སྦྱོར་དགོས་ནོ། རྟེན་འབྲེལ་ཟབ་མོ་གི་དོན་ཤེས་ནོ་གི་ད་རང་རྒྱལ། འོ་དེ་གི་ད་གལ་ཏེ་འདིར་ཟེར་ན་ཚེ་འདི་ལ་མྱ་ངན་ལས་འདས་པ་རང་རྒྱལ་དགྲ་བཅོམ་པའི་གོ་འཕང་མ་ཐོབ་ན་ར་སྐྱེ་བ་གཞན་དུ་འབད་པ་མེད་པར་ངེས་པར་ཐོབ་པར་འགྱུར་ཟེར། འོ་ཡ། ད་ལས་བཞིན་ནོ་ཟེར་ནས་དེ། མྱོང་ངེས་ཀྱི་ལས་བཞིན་ནོ་ཟེར་ནོ་ཨ་དེ་རེད། ཞེས་དང་དབུ་མ་ལས་ཀྱང་། རྩ་ཤེ་ན་ཡང་། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་ཐོས་རྣམས་ཀྱང་ཟད་པ་ན། རང་སངས་རྒྱས་ཀྱི་ཡེ་ཤེས་ནི། བརྟེན་པ་མེད་པར་རབ་ཏུ་འབྱུང་། ཞེས་གསུངས་སོ་ཟེར། འོ་དེ་རེད། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་ཟེར། ད་སངས་རྒྱས་མ་བྱོན་པ། ཉན་ཐོས་རྣམས་ཀྱང་ཟད་པ་ན་ཟེར། འོ་ཡ། དེ་མོ་སྐབས་ད་རང་སངས་རྒྱས་ཀྱི་ཡེ་ཤེས་ནི་ཟེར། ད་བརྟེན་པ་མེད་པར་རབ་ཏུ་འབྱུང་ཟེར། འོ་ད་སྲིད་པ་ཐ་མ་གི་སྐབས་དེ། ད་སློབ་དཔོན་གཞན་ན། སློབ་དཔོན་གཞན་ལ་མ་ལྟོས་པར་ད་རང་རྒྱལ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཐུབ་ནོ། འོ་ཡ། དེ་ཡིན་དུས་ན་ད་རྫོགས་སངས་རྒྱས་རྣམས་མ་བྱུང་ཞིང་ཟེར། ད་སངས་རྒྱས་ལས་དངོས་སུ་ཐོས་པའི་ཚེ་དེ། ཡང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ནོ་ཡིན་གྱི་ན་སློབ་དཔོན་གཞན་ལ་བརྟེན་ནས། ད་ཚེ་དེ་སློབ་དཔོན་གཞན་ལ་བརྟེན་ནས་ཐོབ་ནོ་དེ་རེད། འོ་ད་སངས་རྒྱས། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་ཟེར། འོ་ཉན་ཐོས་རྣམས་ཀྱང་ཟད་པ་ན་ཟེར། ད་དེ་མོ་གི་སྐབས་རང་སངས་རྒྱས་ཀྱི་ཡེ་ཤེས་ནི། རང་རྒྱལ་དགྲ་བཅོམ་པའི་ཡེ་ཤེས་དེ། ད་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་ད་བརྟེན་པ་མེད་པར་རབ་ཏུ་འབྱུང་ཟེར། ད་སྲིད་པ་ཐ་མ་གི་སྐབས་དེ་ད་སློབ་དཔོན་གཞན་ལ་མ་ལྟོས་པར་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་སོང་ནོ། འོ་ད་དེ་བཤད་གོ། དེ་ད་འདི་ར་ཡིན་གྱི་ན་ར། ད་སངས་རྒྱས་ལས་རྟེན་འབྲེལ་ཟབ་མོ་གི་ཆོས་ཐོས་ནོ་གི་ཚེ་དེ། འོ་ཡ། མ་ཐོབ་ན་ར། ཡང་རང་རྒྱུད་ཀྱི་འདོད་པ་རྫོགས་པ་དེ། སུ་གོ་ནི་རེད། རྫོགས་པ་ཡོད་གི་ཟེར་ནོ། ད་དེ་མོ་གི་དོན་དག་དེའི་སྟེང་ལ་སོང་། འགྲེལ་པར་གལ་ཏེ་ཡང་ཁ་ཅིག་ཅེས་སོགས་ཀྱི་དོན་ལ་ཟེར། ད་རང་འགྲེལ་ན་གལ་ཏེ་ཡང་ཁ་ཅིག་ཟེར་གོ་ནོ། འོ་དེ་ན་རྩོད་པ་ལན་ལྟ་བུ་ནི། ད་གལ་ཏེ་ཡང་ཁ་ཅིག་ཟེར་གོ་ནོ་འདི་རང་རྒྱུད་ལ་གོ་དགོས་ནི། འོ་ཡ། ད་གོང་ན་འདི་རང་རྒྱུད་ཀྱི་རིགས་ཅན་ཁ་ཅིག་ཟེར་གོ་ནོ། འོ་དེ་རེད། གལ་ཏེ་ཡང་ཁ་ཅིག་ཅེས་སོགས་ཀྱི་དོན་ལ་ཁ་ཅིག། ད་ཁ་ཅིག་ཟེར་གོ་ནོ་དེ། འགྲེལ་བ་རང་འགྲེལ་འདི་འགྲེལ་རྒྱག་མཁན་གྱི་ད་འགྲེལ་བཤད་མཁན་པོ། འགྲེལ་བཤད་མཁན་པོ་ལ་གོ། འགྲེལ་བཤད་མཁན་པོས་ཆི་ཟེར་གི་ཟེར་ན། རྟེན་འབྲེལ་བསྟན་ཡང་ཉན་ཐོས་ལ་སོགས་པའི་གོ་འཕང་མ་ཐོབ་པ་སྣང་བས་ཟེར། ད་རང་རྒྱུད་ཀྱི་སྟེང་ན་དོགས་པ་གཅོད་གོ་ནོ་དེ་མ་བརྗེད་ར། འགྲེལ་བཤད་མཁན་པོ་གིས་རྟེན་འབྲེལ་བསྟན་ཡང་ཉན་ཐོས་ལ་སོགས་པའི་གོ་འཕང་མ་ཐོབ་པ་སྣང་བས་ཟེར་ནས་ཉན་ཐོས་སྦྱར་བཞག། ཉན་ཐོས་ལ་སོགས་པའི་གོ་འཕང་མ་ཐོབ་པ་སྣང་བས། རྟེན་འབྲེལ་བསྟན་པས་ཉན་ཐོས་ལ་སོགས་པ་རྣམས་ཡོངས་སུ་རྫོགས་པར་མི་འགྱུར་རོ་ཞེས་པའི་ལན་བསྟན་པར་འདོད་པ་དང་ཟེར་ན། འོ་ཡ། རྩོད་པ་དེ་གི་རྩོད་པ་འདི་མོ་གི་ལན་བསྟན་ཟིག་ཟེར་ནས། རང་འགྲེལ་ན་གལ་ཏེ་ཡང་ཁ་ཅིག་ཟེར་གོ་ནོ་གི་གཞུང་དེ་གི། ད་རྩོད་པ་འདི་ལྟ་བུ་ལ་ད་ལན་བཏབ་ཟིག་ཟེར་ནས། འོ་ཡ། འགྲེལ་བཤད་མཁན་པོ་དེ་ཟེར་དང་། དེ་ནས་ཡང་མི་འགྲིག་གི། གཞན་དག་ཟེར་ནས། འདི་ཡིན་ན་བོད་སྔ་རབས་པ་ཁ་ཅིག་ཡིན། འོ་ཡ། རྟེན་འབྲེལ་སྐྱེ་མེད་ཀྱི་དོན་ཉམས་སུ་བླངས་མ་ཐག་ཏུ་འབྲས་བུ་དེ་འབྱུང་རིགས་པ་ལས་ཟེར། འོ་ད་བོད་སྔ་རབས་པ་ཁ་ཅིག་གིས་ཆི་ཟིག་བཤད་གོ་ནི་རེད་ཟེར་ན། ད་ཉན་རང་གི་རིགས་ཅན་གཉིས་ཀ་བཤད་བཏང་། འོ་ད་ཉན་རང་གི་རིགས་ཅན་རིགས་ཀྱིས་རྟེན་འབྲེལ་སྐྱེ་མེད་ཀྱི་དོན་ཉམས་སུ་བླངས་མ་ཐག་ཏུ་ཟེར། ད་ཉན་ཐོས་ར་རང་རྒྱལ་གཉིས་ཀ་བཤད་བཏང་། ཉན་ཐོས་ར་རང་རྒྱལ་གྱི་རིགས་ཅན་རིགས་ཀྱིས་རྟེན་འབྲེལ་སྐྱེ་མེད་ཀྱི་དོན་ཉམས་སུ་བླངས་མ་ཐག་ཏུ་ཟེར། ད་སངས་རྒྱས་ལས་རྟེན་འབྲེལ་ཟབ་མོ་གི་ཆོས་ཐོས་ནས། ད་རང་ཉིད་ཀྱིས་རྟེན་འབྲེལ་སྐྱེ་མེད་ཀྱི་དོན་ཉམས་སུ་བླངས་མ་ཐག་ཏུ་འབྲས་བུ་དེ་འབྱུང་རིགས་པ་ལས་ཟེར། འོ་ཡ། དེ་མེད་པས་ན་ཟེར། ད་བླངས་མ་ཐག་ཏུ་དེ་མི་འབྱུང་ནོ་རྒྱུ་མཚན་གྱིས་དེ་འབྱུང་བ་མེད་པས་ན་ཟེར་ནོ། ཕྱིས་ཀྱང་འབྲས་བུ་དེ་མི་སྐྱེད་དོ་ཞེས་པའི་ལན་བསྟན་པར་འཆད་པ་ནི་ཟེར། འོ་དེས་ན་ད་སྐབས་དེ་འབྲས་བུ་དེ་འབྱུང་བ་མེད་སོང་ན་ཕྱིས་ཀྱང་འབྲས་བུ་དེ་མི་སྐྱེད་དོ་ཟེར་ནོ། འོ་ཡ། ཞེས་པའི་ལན་སྟོན་པར་འཆད་པ་ནི་ཟེར་ནོ། འོ་ད་དེ་མོ་གི་ལན་བསྟན་ཡོད་ཟེར་ནས། རྩོད་པ་འདི་མོ་ལ་ལན་བཏབ་ཡོད་ཟེར་གོ་ནོ་དེ། སྐབས་ཀྱི་དོན་མ་རྟོགས་པའི་བཤད་པ་སྟེ་ཟེར། སྐབས་དོན་མ་རྟོགས་ནོ་གི་བཤད་པ་རེད། ད་ཆི་ཟིག་མ་རྟོགས་ཟིག་དེ་ཟེར་ན། ཐུབ་དབང་གིས་རང་རྒྱུད་སྐྲུན་ཚུལ་ལ་དོགས་པ་ཆེ་བས་དེ་ལ་དམིགས་ཀྱིས་བཀར་ནས་དོགས་པ་བཅད་དགོས་པ་མ་བཅད་པར་འདུག་པའི་ཕྱིར་རོ་ཟེར། འོ་ད་ཐུབ་དབང་གིས་ཉན་ཐོས་སྐྲུན་ཚུལ་ལ་དེ་མོ་གི་དོགས་པ་ཡོད་གོ་ནི་མ་རེད། དེ་འདྲ་བའི་དོགས་པ་ཡོད་གོ་ནི་མ་རེད། ཐུབ་དབང་གིས་རང་རྒྱུད་སྐྲུན་ཚུལ་ལ་ད་དོགས་པ་དེ་ཡོད་གོ་ནི། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ཐུག་ན་དཀའ་བ་བརྒྱ་ཚོགས་བསགས་དགོས། དེས་ན་ད་སངས་རྒྱས་ལས་རྟེན་འབྲེལ་ཟབ་མོ་གི་ཆོས་ཐོས་ནོ་གི་ཚེ་དེ་ལ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་མི་ཐུབ་ནོ་ད་གསལ་བོ་རེད། འོ་དེ་ཡིན་དང་ན་ད་ཐུབ་དབང་གིས་རང་རྒྱུད་སྐྲུན་ཚུལ་ལ་ད་དོགས་པ་ཆེ་ནི་རེད། ཉན་ཐོས་ལ་དེ་མོ་གི་དོགས་པ་ཡོད། རྟེན་འབྲེལ་ཟབ་མོ་ ཕ་གི་ཆོས་ཐོས་པའི་ཚེ་དེ་ལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་མང་གོ་ནི། འོ་དེ་ཡིན་དང་ན་ད་རང་རྒྱུད་ཀྱི་སྟེང་ན་དོགས་པ་ཧ་ཅང་ཆེ་བོ་ནི། འོ་དེ་ཡིན་དང་ན་ད་འདི་སྔ་རབས་པ་ཁ་ཅིག་གིས་བཤད་གོ་ནོ་ར། འགྲེལ་བཤད་མཁན་པོ་གིས་བཤད་གོ་ནོ་ག་རེ་ཡིན་གྱི་ན། གཉིས་ཀ་སུ་གོ་ནི་ར། འགྲེལ་བཤད་མཁན་པོ་གིས་ཉན་ཐོས་ལ་སོགས་པའི་གོ་འཕང་མ་ཐོབ་པ་སྣང་བས་ཟེར་ནས་ཉན་རང་གཉིས་ཀ་ལ་སོགས་པ་ཟེར་སོགས་ཁོངས་ནས་རང་རྒྱུད་དྲངས་གོ། ཉན་རང་གཉིས་ཀ་སྦྱར་དང་། སྔ་རབས་པ་ཁ་ཅིག་གིས་ར་ཉན་རང་གཉིས་ཀ་སྦྱར་དང་། འོ་དེ་སྦྱར་དང་ན་ད་རྩོད་པ་འདི་ན་འདི་འགྲེལ་བཤད་མཁན་པོ་གིས་རྩོད་པ་འདི་ལྟ་བུ་ལ་ལན་བཏབ་ཚུལ་དང་། ཡང་སྔ་རབས་པ་ཁ་ཅིག་གིས་ཡང་འོ་ན་འགོད་གོ་ནོ་གི་རྩོད་པ་འདི་ལྟ་བུ་ལ་ལན་བཏབ་ཚུལ་ཟེར་ནས། འོ་ཡ། གལ་ཏེ་ཡང་རང་འགྲེལ་ན་གལ་ཏེ་ཡང་ཁ་ཅིག་ཟེར་གོ་ནོ་ག་ནི་རྩོད་པ་ཟིག་ག་ལན་བཏབ། དེ་ཡིན་དང་ན་ད་གཉིས་ཀས་ད་རྩོད་པ་ཉན་རང་གཉིས་ཀ་ལ་སྦྱར་རེ་ནས་ད། འོ་ཡ། དེ་ཁས་ལན་བཏབ་ནོ། དེ་ཁས་འགྲེལ་བ་རྒྱབ་དང་། དེ་ན་ད་འགྲེལ་རྒྱག་སྲོལ་འདི་ཡིན་གྱི་ན་ད་འདིའི་སྐབས་ཀྱི་གཞུང་གི་སྐབས་དོན་མ་རྟོགས་ནོ་གི་བཤད་པ་རེད། སྐབས་དོན་མ་ཤེས་དེ་དང་ད་འགྲེལ་བ་རྒྱག་གོ་ནོ་འོ་དེ་མོ་རེད། སྐབས་དོན་མ་རྟོགས་པའི་བཤད་པ་དེ་ཟེར། བཤད་པ་ཆི་རེད་དུ་ཟེར་ན་ད་ཐུབ་དབང་གིས་རང་རྒྱུད་སྐྲུན་ཚུལ་ལ་དོགས་པ་ཆེ་བས་ཟེར། ད་སྐབས་འདི་ན་ཐུབ་དབང་གིས་རང་རྒྱུད་སྐྲུན་ཚུལ་ལ་ད་དོགས་པ་ཆེ་ནོ་གི་དེ་ལ་དམིགས་ཀྱིས་བཀར་ནས་ཟེར། རང་རྒྱུད་དམིགས་ཀྱིས་བཀར་ནས་དོགས་པ་བཅད་དགོས་པ་མ་བཅད་པར་འདུག་པའི་ཕྱིར་རོ། རང་རྒྱུད་དམིགས་ཀྱིས་བཀར་ནས་དོགས་པ་བཅད་དགོས་པ་མ་བཅད་པར་འདུག་པའི་ཕྱིར་རོ། གཉིས་ཀ་ཉན་རང་གཉིས་ཀ་ལ་སྦྱར་བཏང་ན་རང་རྒྱུད་དམིགས་ཀྱིས་བཀར་ནས་དོགས་པ་བཅད་དགོས་ནོ་དེ་མ་བཅད་ནི་ཟིག་གི་ལུགས་སོང་ཟིག། འོ་དེ་ཡིན་དུས་ན་ད་འགྲེལ་བཤད་མཁན་པོ་གིས་བཤད་གོ་ནོ་ར་སྔ་རབས་པ་ཁ་ཅིག་གིས་བཤད་གོ་ནོ་ག་ཡིན་གྱི་ན། འདི་སྐབས་ཀྱི་སྐབས་དོན་མ་རྟོགས་ནོ་གི་བཤད་པ་རེད། སྐབས་དོན་མ་རྟོགས་ནོ་གི། ད་མ་རྟོགས་ནོ་གི་སྟེང་ནས་ད་རང་འགྲེལ་ལ་འགྲེལ་རྒྱག་གོ་ནོ་དེ་མོ་ཟིག་རེད། ཡང་དེ་ནས་གཉིས་པ། ད་འདི་ཐུབ་དབང་སངས་རྒྱས་ལས་མ་འདི་བྱང་སེམས་ལས་འཁྲུངས་ཚུལ་འོ་ད་དེ་རེད། ཉན་རང་གཉིས་ཐུབ་དབང་ལས་སྐྱེ་བ་ཡིན་ན། འོ་ད་ཉན་རང་གཉིས་ཀ་ཐུབ་དབང་ལས་སྐྱེ་བ་ཡིན་ན། ཐུབ་པའི་དབང་པོ་དེ་རྣམས་གང་ལས་བལྟམས་ཤེ་ན་ཟེར། འོ་ད་ཐུབ་པའི་དབང་པོ་དེ་གང་ལས་བལྟམས་ཟིག་དུ་ཟེར་ན། རྒྱུ་གང་ལ་བརྟེན་ནས་བལྟམས་ཟིག་དུ་ཟེར་ན། རྒྱུ་གང་ལ་བརྟེན་ནས་འཁྲུངས་ཟིག་དུ་ཟེར་ན། རྫོགས་པའི་སངས་རྒྱས་རྣམས་ནི་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཡིན་ནོ་ཟེར། འོ་ད་རྫོགས་པའི་སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཟིག་དུ་ཟེར། གལ་ཏེ་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེ་བས་ཟེར། ད་འདི་ན་ཡང་དོགས་པ་འདུག་དང་། བྱང་ཆུབ་སེམས་དཔའ་རིགས་ཡིན་གྱི་ན་ར་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེ་བས་ཟེར། འོ་ད་སངས་རྒྱས་ཀྱིས་ད་ཉེ་བར་བསྟན་པ་ཟེར། ད་སངས་རྒྱས་ཀྱིས་ཐེག་པ་ཆེན་པོའི་གདམས་ངག་ར་དེ་མོ་ཉེ་བར་བསྟན་པ་ལས་ད་སྐྱེས་ཟིག། འོ་ད་རུང་། ད་ཐེག་ཆེན་གྱི་གདམས་ངག་བཟོ་དེ་ཡིན་ན་ར། ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་ཉེར་བཞག་ཐོབ་པའི་ཐབས་མ་ནོར་བར་འདོམས་པར་བྱེད་པའི་ཐེག་ཆེན་གྱི་རྗོད་བྱེད་རྣམ་དག་ཟེར་གོ་ནོ། འོ་ད་ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་ཉེར་བཞག་སངས་རྒྱས་ཀྱི་གོ་འཕང་། ད་ཐེག་ཆེན་སེམས་བསྐྱེད་ཀྱི་ཆེད་དུ་ཉེར་བཞག་ཐོབ་པའི་ཐབས་མ་ནོར་བར་སྟོན་པའི་ཐེག་ཆེན་གྱི་རྗོད་བྱེད་རྣམ་དག་ཟེར་ཡོང་ཐག་ཚོ། ད་སངས་རྒྱས་ཐོབ་པའི་ཐབས་མ་ནོར་བར་སྟོན་པར་བྱེད་པའི་ཐེག་ཆེན་གྱི་རྗོད་བྱེད་རྣམ་དག། འོ་ད་དེ་མོ་སངས་རྒྱས་ཐོབ་བྱེད་ཀྱི་ཐབས་མ་ནོར་བར་བསྟན་པ་ལ་བརྟེན་ནས་ད་དང་པོ་སྙིང་རྗེ་རྒྱུད་ལ་སྐྱེས། འོ་དེ་ནས་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། འོ་ད་དེ་དགོས། དེ་ཡིན་དང་ན་ད་ཐེག་ཆེན་གྱི་གདམས་ངག་ཐེག་པ་ཆེན་པོ་གི་གདམས་ངག་ཏུ་བསྟན་ནོ་གི་སྟེང་ནས་ད། འོ་ཡ། བྱང་ཆུབ་ཀྱི་སེམས་ར་བྱམས་སྙིང་རྗེ་ར་བྱང་ཆུབ་ཀྱི་སེམས་དེ་འོ་དེ་སྐྱེ་དགོས། གལ་ཏེ་བྱང་སེམས་རྣམས་ཀྱང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་སྐྱེ་བས་སོ། འོ་དེ་རེད། རྒྱལ་བའི་སྲས་ཞེས་བརྗོད་པ་མ་ཡིན་ནམ་ཟེར། འོ་ད་བྱང་ཆུབ་སེམས་དཔའ་ལ་རྒྱལ་བའི་སྲས་ཟེར་ནས་བརྗོད་གོ་ནོ་དེ། སངས་རྒྱས་ཀྱིས་ད་གདམས་ངག་ཉེ་བར་བསྟན་པ་ལ་བརྟེན་ནས་སྐྱེས་ནོ་གི། འོ། དེ་མོ་གི་སྟེང་ནས་ད་རྒྱལ་བའི་སྲས་ཟེར་ནས་བརྗོད་གོ་ནོ་མིན་ནི་རེད་ཟེར། རྒྱལ་བའི་སྲས་ཡིན་པ་དེའི་ཕྱིར། འོ་ད་བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཡིན་པ་དེའི་ཕྱིར། སངས་རྒྱས་རྣམས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཇི་ལྟར་རིགས་ཏེ་ཟེར། འོ་ད་བྱང་ཆུབ་སེམས་དཔའ་རྒྱལ་བ་གི་སྲས་ཡིན་ནོ་གི་རྒྱུ་མཚན་གྱིས། ད་སངས་རྒྱས་བྱང་ཆུབ་སེམས་དཔའ་ལས་ཆི་འཁྲུངས་ནོ་ཇི་ལྟར་འགྲིག་གི་འདུག། ཇི་ལྟར་རིགས་ཏེ་ཟེར་གོ་ནོ་ད་ཇི་ལྟར་འཐད་དེ་ཟེར་གོ་ནོ། རིགས་པ་ནི་འཐད་པ་གི་དོན། འོ་ཡ། ད་ བྱང་ཆུབ་སེམས་དཔའ་རྒྱལ་བ་ལས་སྐྱེས་ནས་ད་རྒྱལ་བའི་སྲས་ཡིན་ནོ་དེ་ཁས་བླངས་བཏང་ན། ད་རྒྱལ་བ་དེ་བྱང་ཆུབ་སེམས་དཔའ་ལས་འཁྲུངས་ཟེར་ན་མི་འགྲིག་ག་དེ་གསུངས། དེ་མི་འགྲིག་ནོ་རྒྱུ་མཚན་དཔེར་ན་བུའི་ཕ་ནི་བུ་དེ་ལས་སྐྱེ་བ་མ་རིགས་པ་བཞིན་ནོ་དེ་གསུངས། བུ་གི་ཕ་ཡིན་གྱི་ན། ད་བུ་དེ་ལས་སྐྱེས་ཟེར་ན་དེ་མི་འགྲིག་ག་དེ། འདི་ནི་དཔེ་འགྲིག་གོ་གི་ཡ། བུའི་ཕ་ནི་བུ་དེ་ལས་སྐྱེ་བ་མ་རིགས་པ་བཞིན་ནོ་ཟེར། བུ་གི་ཕ་དེ་བུ་དེ་ལས་སྐྱེས་ཟེར་ན་དེ་མི་འགྲིག་ནོ་སོ་བོར་མོ་ད། འདི་ན་དཔེ་ཟིག་ར་དོན་ཟིག་ཡོད་གི་མོ། དོན་དུ་མཚོན་བྱེད་ལ་དཔེ་འདི་བཀོད་ནོ་འགྲིག་གི་ཡ། ངས་དེ་ཞིག་འདི་ཡ། ད་དབུ་མ་མ་སྦྱངས་ན་ར་ཤེས་ནི་ཟིག་མོ་ཡ། འགྲིག་གི་ཡ། དཔེ་ས་གི་མོ། བུའི་ཕ་ནི་བུ་དེ་ལས་སྐྱེ་བ་མ་རིགས་པ་བཞིན་ནོ་ཟེར། བུ་གི་ཕ་དེ། བུ་གི་ཕ་དེ་བུ་དེ་ལས་སྐྱེས་ཟེར་ན་ད་མི་འགྲིག་ནོ་སོ་བོར་མོ་ད། བུ་གི་ཕ་དེ་ཉིད་ནི་ཕ་དེ་གི་ཕ་ལ་བརྟེན་ནས་སྐྱེས་ཟེར་ན་འགྲིག་ནི་རེད་དོ། བུ་གི་ཕ་དེ་བུ་དེ་ལ་བརྟེན་ནས་སྐྱེས་ཟེར་ན་མི་འགྲིག་གི་མོ། མི་འགྲིག་ནོ་ཚ་བོ་རེད་ཡ། དཔེ་ཚ་བོ་རེད། ད་འདི་གི་དོན། དོན་གི་དཔེ་ལ་ད་སྐབས་འདི་གི་དོན་གི་དཔེ་ལ་ད་དཔེ་འདི་བཞག་ན་འགྲིག་གི་ན་མི་འགྲིག་གི། དཔེ་དོན་གཉིས་ཀ་འདྲ་གི་ན་མི་འདྲ། དཔེ་དོན་ཡང་མི་འགྲིག་གི་མོ། འདི་མོ་སྐབས་ཀྱི་དོན་མཚོན་བྱེད་ལ་དཔེ་འདི་མོ་བཀོད་ན་ད་མི་འགྲིག་གི་མོ། ད་འདི་ན། བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཡིན་ཟེར་གོ་ནོ་ར། ད། རྒྱལ་བ་བྱང་ཆུབ་སེམས་དཔའ་ལས་འཁྲུངས་ཟེར་གོ་ནོ་དེ་ནི། ད་བུ་དེ་བུ་དེ་གི་ཕ་ལ་བརྟེན་ནས་སྐྱེས་ཟེར་གོ་ནོ་ར། བུ་གི་ཕ་དེ་བུ་དེ་ལ་བརྟེན་ནས་སྐྱེས་ཟེར་གོ་ནོ། དེ་དང་མི་འདྲ། བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཡིན་ཟེར་གོ་ནོ་དེ། རང་གི་བདག་རྐྱེན་དུ་གྱུར་པའི། རང་གི་རྒྱུད་ཐ་དད་དུ་གྱུར་པའི། རང་དང་རྒྱུད་ཐ་དད་དུ་གྱུར་པའི་རྒྱལ་བ་གི་སྲས་ཡིན་ནོ་དེ་སྟོན་གོ། རྒྱལ་བ་དེ་བྱང་ཆུབ་སེམས་དཔའ་ལས་འཁྲུངས་དེ་ཟེར་གོ་རྒྱུ་ད་ཚོ། ད་དེ་ན་རྒྱུད་ཐ་དད་ཟིག་ར་ཡོད་ནི་རེད། རང་གི་ཉེར་ལེན་དུ་གྱུར་པའི་བྱང་ཆུབ་སེམས་དཔའ་ཟིག་ར་ཡོད་གོ། དེ་ཡིན་དང་ན་ད། བྱང་ཆུབ་སེམས་དཔའ་རྒྱལ་བ་ལས་འཁྲུངས་མིན་འདི་ཟེར་གོ་ནི་ར། བྱང་ཆུབ་སེམས་དཔའ་རྒྱལ་བའི་སྲས་ཡིན་ཟེར་གོ་ནོ་དེ། རྒྱལ་བ་སྤྱི་ཙམ་པོ་ལས་འཁྲུངས་ནོ་དེ་ར་སྟོན་གི་མེད་གི། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་དེ་ཟེར་གོ་དུས་ད་ཚོ། ཡང་། ཟེར་གོ་ནི་ར། ད་རྒྱལ་བའི། ད་བྱང་ཆུབ་སེམས་དཔའ་གི་རྒྱུར་གྱུར་པའི་རྒྱལ་བ་ཟེར་གོ་མོ། བྱང་ཆུབ་སེམས་དཔའ་གི་རྒྱུར་གྱུར་པའི་རྒྱལ་བ། དེ་ལས་བྱང་ཆུབ་སེམས་དཔའ་དེ་འཁྲུངས་ཟིག་ར། དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་ལས་རྒྱལ་བ་དེ་འཁྲུངས་ཟིག་ན་ཡང་མི་འགྲིག་སོ་སོ་ནས་གོ་བ་ལེན་དགོས། འོ་དེ་ཡིན་དང་ད་འདི་གི་དོན་འདི་མཚོན་བྱེད་ལ་ད་དཔེ་འདི་བཀོད་ན་དཔེ་འགྲིག་མེད་གི། འོ་ད་ཁ་ཅིག་གི་འདི་གི་ཀ་ཏམ་སྐྱ་མ་མ་ཀར་ཀར་མ་ཤེས་ནོ་སྟེང་ནས་སྐྱ་མ་འཁོར་ནོ་སྟེང་ནས་ད་དཔེ་འདི་བཞག་དང་། དཔེར་ན་བུའི་ཕ་ནི་བུ་དེ་ལས་སྐྱེ་བ་མ་རིགས་པ་བཞིན་ནོ་ཞེ་ན། འོ་ད་དེ་ལན་འདེབས་རྒྱུ། བྱང་ཆུབ་སེམས་དཔའ་རྣམས་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་ནི་བདེན་མོད་ཀྱི། འོ་ད་བྱང་ཆུབ་སེམས་དཔའ་རིགས་ཡིན་གྱི་ན་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་ནི་བདེན་མོད་ཀྱི་ཟེར་གོ་དུས་ད་ཚོ་རང་དང་རྒྱུད་ཐ་དད་དུ་གྱུར་པའི་རྒྱལ་བ་འགའ་ཞིག་གི་སྲས་ཡིན་པ་བདེན་གི། བདེན་མོད་ཀྱི། འོན་ཀྱང་རྒྱུ་མཚན་གཉིས་ཀྱིས་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ཀྱི་རྒྱུར་འགྱུར་རོ་གསུངས། འོན་ཀྱང་རྒྱུ་མཚན་གཉིས་ཀྱི་སྟེང་ནས་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ཀྱི་རྒྱུ་གི་འགྱུར་གི། དེ་ལ་གནས་སྐབས་ཀྱི་ཁྱད་པར་ལས། བྱང་སེམས་རྣམས་སངས་རྒྱས་རྣམས་ཀྱི་རྒྱུར་འགྱུར་ཚུལ་ནི་ཟེར། ད་གནས་སྐབས་ཀྱི་ཁྱད་པར་ར་ཡང་དག་པར་འཛིན་དུ་འཇུག་པ། ཨོ་ཡ། ཡང་དག་པར་འཛིན་དུ་འཇུག་པ། ཨོ་ཡ། ད་གནས་སྐབས་ཀྱི་ཁྱད་པར་ཡང་དག་པར་འཛིན་དུ་འཇུག་པ་དེ་མོ་གཉིས་ཀྱི་སྟེང་ནས་ད་བཤད། རྒྱུ་མཚན་དེ་མོ་གཉིས་ཀྱི་སྟེང་ནས། གནས་སྐབས་ཀྱི་ཁྱད་པར་ལས་བྱང་ཆུབ་སེམས་དཔའ་རྣམས་སངས་རྒྱས་རྣམས་ཀྱི་རྒྱུར་འགྱུར་ཚུལ་ནི་དེ། གནས་སྐབས་ཀྱི་ཁྱད་པར་གྱི་སྟེང་ནས་ཡང་བྱང་སེམས་རྣམས་སངས་རྒྱས་རྣམས་ཀྱི་རྒྱུར་འགྱུར་ཚུལ་ཡིན་གྱི་ན། དེ་བཞིན་གཤེགས་པའི་གནས་སྐབས་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་འབྲས་བུ་ཡིན་པའི་ཕྱིར་རོ། འོ་ད་དེ་བཞིན་གཤེགས་པའི་གནས་སྐབས་ཡིན་གྱི་ན་བྱང་ཆུབ་སེམས་དཔའ་གི་གནས་སྐབས་ཀྱི་འབྲས་བུ་ཡིན་པའི་ཕྱིར་རོ། ད་གཞུང་གི་གནས་སྐབས་ཟེར་གོ་ནོ་འདི་དེ་ཡ་སྦྱོར་གོ་ནི། གནས་སྐབས་ཟེར་གོ་དུས་ད་ཚོ་ད་སྐབས་འདི་ནས་གོ་རྒྱུ་ཡིན་གྱི་ན་གནས་སྐབས་ཅན། ཨོ་ཡ། ད་དེ་མོ་གོ་དགོས་ནི་རེད། དེ་བཞིན་གཤེགས་པའི་གནས་སྐབས་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་ཨོ་ཡ་འབྲས་བུ་ཡིན་པའི་ཕྱིར་རོ། ད་བྱང་ཆུབ་སེམས་དཔའི་གནས་སྐབས་དེ་ལས་ད་རམ་ཡ་ར་རིམ་པ་བཞིན་དུ་གནས་ན་མོ་གྱུར་ཡིན་ནི། ཨོ་ཡ། བྱང་ཆུབ་སེམས་དཔའ་གི་གནས་སྐབས་དེ་ད་གནས་གྱུར་ཡིན་ནི་ད་སངས་རྒྱས་ཀྱི་གནས་སྐབས་ཨོ་དེ་སླེབས་དགོས། དེ་བཞིན་གཤེགས་པའི་གནས་སྐབས་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་འབྲས་བུ་ཡིན་པའི་ཕྱིར་རོ། དེར་དེ་ཡིན་ན་འདི་ཉེར་ལེན་གྱི་སྟེང་ན་འགྱུར། ད་ས་བོན་གྱི་གནས་སྐབས། མྱུ་གུ་གི་གནས་སྐབས། མེ་ཏོག་གི་གནས་སྐབས། འབྲས་བུ་གི་གནས་སྐབས་ཟེར་ནས། ས་བོན་ལས་ད་གི་མྱུ་གུ་སྐྱེ་སོ་དེ་ཡིན་ན། རྒྱུ་བདུན་གྱི་སྟེང་ན། རྒྱུ་བདུན་གྱི་སྟེང་ན། སྔ་མ་སྔ་མ་ཉེར་ལེན་འདྲ། ཕྱི་མ་ཕྱི་མ་ཉེར་འབྲས། ད་ས་བོན། མྱུ་གུ། ཅིག་ལོ་མ། སྦུ་གུ། དེ་ནས་ཡལ་འདབ། མེ་ཏོག་འབྲས་བུ། འོ་དེ་ཁའི་ས་བོན་ལས། ས་བོན་སྐྱ་བོ་དེ་ལས་མྱུ་གུ་སྐྱེ་སྟངས་ཀྱི་སྐབས་ན་ད། རྒྱུ་བདུན་འདྲ་མ་ཟིག་བྱེད་དགོས་ནི་རེད། ཞིབ་ཅིང་ཕྲ་བ་ཁས་སོང་ན་ད་རྒྱུ་བདུན་འདྲ་རྐྱེན་དྲུག་ཟེར་གྱི་སོང་ནོ། འོ་རྒྱུ་བདུན། ད་རྒྱུ་བདུན་ཟེར་གོ་ནོ་གི་སྔ་མ་སྔ་མ་ཉེར་ལེན་རེད། ཕྱི་མ་ཕྱི་མ་ཉེར་འབྲས་རེད། འོ་ད་ས་བོན་འདི་མྱུ་གུ་སྐྱེ་སོ་དེ་ཡིན་ན་དེ་མོ་གི་རིམ་པ་བཞིན་དུ་ས་བོན་དུ་འགྱུར་ཡིན་ནས་ད། ཡང་མྱུ་གུ་ཟིག་ཡོང་གོ། དེ་ནས་དུ་འགྱུར་ཡི་བྱུང་ནས་ད་ཅིག་སྦུ་གུ་ན་མོ་དེ་མོ་ཡོང་གོ། དེ་ནས་ད་རིམ་པ་བཞིན་དུ་ལོ་མ་ཡོང་གོ། འོ་དེ་ནས་རིམ་པ་བཞིན་དུ་ཡང་འདབ་མ་ར་དེ་མོ་ཡོང་གོ། དེ་ནས་མེ་ཏོག་ཡོང་གོ། དེ་ནས་འབྲས་བུ་ཡོང་གོ། འོ་དེ་ཡིན་ཡ་ད་དེ་ཡོངས་རྫོགས་གནས་སྐབས་སྔ་མ་སྔ་མ་འགྱུར་ཡིན་ནས་ད་གནས་སྐབས་ཕྱི་མ་ཕྱི་མ་འོ་དེ་ཡོང་གོ། དེ་ཡིན་ན་ཉེར་ལེན་གྱི་སྟེང་ན་ད་ཡོང་གོ། ད་འདི་ཡིན་ན་དང་། དེ་བཞིན་གཤེགས་པའི་གནས་སྐབས་ནི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་འབྲས་བུ་ཡིན་པའི་ཕྱིར་རོ། འདིས་ནི་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་ཐམས་ཅད། འོ་ད་འདི་གི་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་ཐམས་ཅད་ཟེར། འོ་ད་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་པ་ཐམས་ཅད། འོ་ཡ། སྔོན་སློབ་ལམ་དུ་བྱང་སེམས་ཀྱི་གནས་སྐབས་སུ་གྱུར་པ་ཁོ་ནས་ཐོབ་པ་ཡིན་ནོ་ཟེར། སྔོན། འོ་ཡ། སློབ་པ་ལམ་གྱི་གནས་སྐབས་སུ་ད་བྱང་སེམས་ཀྱི་གནས་སྐབས་སུ་གྱུར་པ་ཁོ་ན་གི་སྟེང་ནས་ད་ཐོབ་པ་རེད་ཟེར། འདི་མོ་གི་སྟེང་ནས་ད་ནང་པ་སངས་རྒྱས་པ་གི་སྔོན་ནས་སངས་རྒྱས་པ་ཟེར་བ་གི་མེད་ནོ། འོ་ཡ། སྔོན་ནས་བ་གི་སངས་རྒྱས་ཟིན་པ་ཟེར་བ་གི་མེད་ནོ། དེ་ཡིན་དང་ན་ད་འདིས་ནི་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་ཐམས་ཅད་ཟེར། སྔོན་སློབ་ལམ་དུ་བྱང་སེམས་ཀྱི་གནས་སྐབས་སུ་གྱུར་པ་ཁོ་ནས་ཐོབ་པ་ཡིན་ནོ་ཟེར། ཞེས་སངས་རྒྱས་དང་རྒྱུད་གཅིག་པའི། འོ་ཡ། ད་སངས་རྒྱས་དང་རྒྱུད་གཅིག་ཏུ་གྱུར་པའི་བརྒྱུད་པའི་ཉེར་ལེན་གྱི་རྒྱུའི་སྒོ་ནས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུར་བསྟན་ཏོ་ཟེར། ད་བརྒྱུད་པའི་ཉེར་ལེན། འོ་ད་བྱང་ཆུབ་སེམས་དཔའ་གི་གནས་སྐབས་དེ་བརྒྱུད་ལས་རིམ་པ་བཞིན་དུ་བརྒྱུད་ལས་བྱང་ཆུབ་སེམས་དཔའ་གི་གནས་སྐབས་སྔ་མ་སྔ་མ་དེ། འོ་ཡ། བརྒྱུད་ལས་ཕྱི་མ་ཕྱི་མ་དེ་ཐོབ། དེ་ནས་ད་སངས་རྒྱས་ཀྱི་གནས་སྐབས་ལ་སླེབས་ནོ། འོ་ད་དེ་བསྟན་ནོ། ད་འདི་ན་སངས་རྒྱས་དང་རྒྱུད་གཅིག་པའི་བརྒྱུད་པའི་ཉེར་ལེན་གྱི་རྒྱུའི་སྒོ་ནས་དེ་གསུངས་ནོ། བརྒྱུད་པའི་ཉེར་ལེན་གསུངས་ནོ། ད་དངོས་ཀྱི་ཉེར་ལེན་གྱི་སྟེང་ན་བཤད་ཀྱི་མེད་ནོ། བརྒྱུད་པའི་ཉེར་ལེན། འོ་དེ་རེད། ད་དངོས་ཀྱི་ཉེར་ལེན་གྱི་སྟེང་ནས་བཀོད་བཏང་ན་ད་བྱང་སེམས་རྒྱུན་མཐའ་བ་བཟོ་གོ་དགོས་རྒྱུ་རེད། ད་དངོས་ཀྱི་ཉེར་ལེན་གྱི་སྟེང་ནས་མ་བཤད་ནི། བརྒྱུད་པའི་ཉེར་ལེན་གྱི་རྒྱུའི་སྒོ་ནས་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་རྒྱུར་བསྟན་ཏོ། དེ་ཡིན་གྱི་ན་གནས་སྐབས་ཀྱི་ཁྱད་པར་གྱི་སྟེང་ནས་ཡིན་གྱི་ན། བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་རྒྱུ་གི་འགྱུར་སོ་གི་སྟེང་ན་ད་ཉེར་ལེན་གྱི་སྟེང་ནས་འགྱུར་སོ་ཟེར་རོ། ལྷན་ཅིག་བྱེད་རྐྱེན་གྱི་སྟེང་ནས་འགྱུར་སོ་གཉིས་ཡོང་རྒྱུ་རེད། ཡང་དག་པར་འཛིན་དུ་འཇུག་པ་ལས་ བྱང་སེམས་སངས་རྒྱས་ཀྱི་རྒྱུར་འགྱུར་ཚུལ་ནི་ཟེར། ཡང་དག་པར་འཛིན་དུ་འཇུག་པ་ལས་བྱང་སེམས་སངས་རྒྱས་ཀྱི་རྒྱུར་འགྱུར་ཚུལ་ཡིན་ན་ལྷན་ཅིག་བྱེད་རྐྱེན་རེད། ད་འདི་སུ་གོ་ནི་རེད། རང་གི་སློབ་དཔོན། འོ་ཡ། ཡང་དག་པར་འཛིན་དུ་འཇུག་པ་ལས། བྱང་སེམས་སངས་རྒྱས་ཀྱི་རྒྱུར་འགྱུར་ཚུལ་ནི། རྗེ་བཙུན་འཇམ་དཔལ་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས་ཟེར། འོ་ཡ། ད་རྗེ་བཙུན་འཇམ་པའི་དབྱངས་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས་ཟེར། བདག་ཅག་གི་སྟོན་པ་དང་། དེ་ལས་གཞན་པའི་སངས་རྒྱས་རྣམས་ཆེས་ཐོག་མ་ཁོ་ནར་ཟེར། འོ་ད་དེ་ལས་གཞན་པའི་སངས་རྒྱས་རྣམས། ད་བདག་ཅག་གི་སྟོན་པ་ར་དེ་ལས་གཞན་པའི་སངས་རྒྱས་རྣམས་སངས་རྒྱས་མང་ང་། ཆེས་ཐོག་མ་ཁོ་ནར་ཟེར། བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་པར། འོ་ཡ། ད་ཐོག་མར་བྱང་ཆུབ་ཀྱི་སེམས་འདི་འཕགས་པ་འཇམ་དཔལ་གྱིས་ད་བདག་ཅག་གི་སྟོན་པ་ར་དེ་ལས་གཞན་པའི་སངས་རྒྱས་མང་བོ་ལ་ད་ཆེས་ཐོག་མ་ཁོ་ནར། ཐོག་མར་བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་ག་ཟེར་ནས་མདོ་སྡེ་ལས་འདོན་པ་ཡིན་ནོ་ཟེར། འོ་ད་མདོ་སྡེ་ན་དེ་གས་འབྱུང་གོ་ནོ། མདོ་སྡེ་ལས་འདོན་པ་ཡིན་ནོ་ཟེར་ན་ད་མདོ་སྡེ་ན་དེ་མོ་གི་ཚིག་དེ་སྒྲོག་གོ་ནོ། འདོན་པ་ར་ད་སྒྲོག་གོ་ནོ། ད་དེ་མོ་བཤད་གོ་ནོ། དེ་མོ་གོ། ད་རང་འགྲེལ་འདི་རང་འགྲེལ་བཟོ་ན། འཛིན་དུ་བཅུག་པར་འདོད་པ་ཡིན་ནོ་ཟེར། ཆེས་ཐོག་མ་ཁོ་ནར་བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་པར་འདོད་པ་ཡིན་ནོ་ཟེར་ནས། འོ་ཡ། སྤྱི་དོན་ན་ར་དེ་ཟེར་ཡོད། རང་འགྲེལ་ན་ར་དེ་ཟེར་ཡོད་དྲ། འདི་ན་བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་པར་མདོ་སྡེ་ལས་འདོན་པ་ཡིན་ནོ་ཟེར་ན། མདོ་སྡེ་ལས་འདོན་པ་ཡིན་ནོ་ཟེར་ན་ད་མདོ་སྡེ་ལས་བཤད་པ་ཡིན་ནོ་ཟེར་གོ་ནོ་དོན་དག་དེ་ཡིན། འདི་གི་ལྷག་སྐྱོན་འདྲ་དེ་མོ་བཏང་ནོ་ཡིན་ནོ། ཡོངས་རྫོགས་ཀྱི་དོན་ན་མདོ་སྡེ་ལས་འདོན་པ་ཡིན་ནོ་དེ་ཟེར་ག། འོ་ཡ། འཛིན་དུ་བཅུག་པར་འདོད་པ་ཡིན་ནོ་ཟེར་ནས་རང་འགྲེལ་ན་དེ་ཡོད་གི། སྤྱི་དོན་ན་ར་དེ་དྲངས་གོ། ད་འདི་ན་འཛིན་དུ་བཅུག་པར་མདོ་སྡེ་ལས་འདོན་པ་ཡིན་ནོ། མདོ་སྡེ་ལས་ཟེར་ནོ་ག་གི་ད་མདོ་སྡེ་ལས་འདོན་པ་ཡིན་ནོ་ཟེར་གོ་ནོ་ད་མདོ་སྡེ་ལས་བཤད་པ་ཡིན་ནོ་ཟེར། དེ་རེད། དེས་ན་ད་རྗེ་བཙུན་འཇམ་པའི་དབྱངས་རྒྱལ་བ་ཐམས་ཅད་ཀྱི་ཡབ་ཡིན་ཟེར་གོ་ནོ། འོ་ཡ། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་བསྐྱེད་ཀྱི་སྟེང་ན་ར། འོ་ཡ། སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ཁོ་སངས་མི་རྒྱ་ཟེར་ནས། དེ་གའི་ཐུགས་བསྐྱེད་ནི་རེད། ཐུགས་བསྐྱེད་ནོ་ད་བདག་ཅག་གི་སྟོན་པ་ལ་སོགས་པ་མང་ང་གི་སངས་རྒྱས་མང་བོ། འོ་ཡ། བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་ཡིན་ནས། འོ་དེ་ཡིན་ནི་རེད། བྱང་ཆུབ་སེམས་དཔའ་གི་གནས་སྐབས་ན་བུ་ཁྲིད་ད་ཚོ་ད། དེ་ཡིན་ཐོག་ན་ད་སངས་རྒྱས་མང་བོ་གི་ད་དེང་སང་ཡིན་གྱི་ན་སངས་རྒྱས་མང་བོ་གི་ད་དགེ་རྒན་རེད། སངས་རྒྱས་མང་བོ་གི་སློབ་དཔོན་རེད། དེ་མོ་གི་རྒྱུ་མཚན་གྱི་སྟེང་ནས་ད་རྒྱལ་བ་ཀུན་གྱི་ཡབ་ཟེར་གོ་ནོ། རྒྱལ་བའི་ཡབ་གཅིག་ཟེར་གོ་ནོ་དེ་ད་